བསྐྱར་དུ་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རེ་ར་བྱས་ཡོད་ལབ་ན། ང་ཅ་ལག་འདི་ཚོ་པེག་བྱས་ར། ཨ་ནི་རྣམ་པ་ཚོ་ཧ་གོ་མ་ར། ད་ངས་ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་བྱེད་བསམ་སོང་ར། ཨ་ནི་ང་ད་རིང་ཨ་ནི་དུག་ལོག་འདི་ཚོ་པེག་འགྲོ་བྱས་བྱས་ར། ཨ་ནི་ང་ད་ས་ཆ་ཅིག་ལ་འགྲོ་ཡ་ཡིན་པ། ཨ་ནི་འོ་འདི་ག་བ་ལ་འགྲོ་ཡ་ཡིན་མེད། ཨ་ནི་རྣམ་པ་ཚོ་ངའི་ག་ཅིག་བརྙན་ཐུང་འདི་གཟིགས་ཀྱི་གཟིགས་ཀྱི་བྱེད་རོགས་བྱེད་ལབ་ནས་ཞུ་ཡ་ར། ཨ་ནི་ཨབ་ཌེ་ཊི་རག་འགྲོ་གི་ར། ཨ་ནི་བྱས་ཙང་ལྷན་རྒྱས་ཚོ་ད་ང་སྟོན་ཡ་ར། དུག་ལོག་འདི་པེ་ཀིང་འགྲོ་བྱས། ང་ཏ་རིག་འདི་ལ་ཐོན་འགྲོ་ཡ་ར། ཏ་རིག་4་གི་ཞོགས་པ་སྔ་པོ་ཐོན་འགྲོ་ཡ་ཡིན། ངའི་བརྙན་ཐུང་འདི་ག་དུས་ནས་ད་ཏིས་ཏིས་རྗེས་ལུས་ཐེབས་འགྲོ་གི་འདུག་ར། ཨ་ནི་ཚང་མ་ལ་དགོངས་འགལ་མེད་ཡ་ཞུས་ལབ་ནས་ཞུ་ཡ། ཁ་ཅིག་ན་ལམ་སང་ལམ་སང་ཨ་ནི་ཨབ་ཌེ་ཊི་བྱེད་ཐུབ་མི་འདུག་ར། འོ་འདི་གི་ཨ་ནི་རྣམ་པ་ཚོ་གཟིགས་གཟིགས་བྱེད་རོགས་བྱེད། ངའི་ག་ཅིག་གདོང་གསར་པ་མཐོང་ཡིན་ན། ཨ་ནི་ཚང་མ་སབ་སི་ཀ་རའིབ་ཡིན་གཅིག་མིན་བྱེད་རོགས་བྱེད་ལབ་ནས་ཞུ་ཡ་ར། དྲན་པ་མ་བརྗེད་རོགས་བྱེད། ལགས་སོ། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་བཞུགས། སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་འདི་མཉམ་དུ་ལེན། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་བཞུགས། སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་འདི་མཉམ་དུ་ལེན། བརྩེ་བ་ལྷད་མེད་མི་ལ་མ་སྤྲོད། སྡུག་བསྔལ་གྱི་རྩ་བ། Hello guys, ད་དེ་པེ་ཀིང་བྱེད་ཚར་ཡིན་ཡོད། ད་དེ་ཀི་ལོ་ག་ཚོད་ཡིན་ན་གང་ཤེས། ཀི་ལོ་13་བཟོས་ས་ཕན་ཆད་ཡོད། ད་ཀི་ལོ་2་ད་ཡོད་དོ། འདི་ད་ཡིན་ར། ཨ་མཉམ་དུ་འདི་ཀེ་བིན་ལ་འཁྱེར་འགྲོ་ཡ་ཡིན། ཀེ་བིན་ལ། ད་ཅེག་མ་བྱས་ན་འགྲིག་ས་རེད་ར། ཨ་ནི་རྣམ་པ་ཚོ་ངའི་ག་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གྱིས། ད་ལྟ་འདི་ནས་མར་ཚང་མ་ཊ་རེ་ཝ་ལིང་ག་ཅིག་ད་མང་པོ་ཡོད་རེད། ག་བ་ག་བ་ལ་འགྲོ་ཡ་མེད། ཨ་ནི་མཇུག་མཇུག་ལ་ལབ་དགོས་ར། ག་ལེ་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 བྱས་ནས་ང་ལབ་ཀྱི་ལབ་ཀྱི་བྱེད་དགོས། ཨ་ནི་ཚང་མ་བརྙན་ཐུང་འདི་མ་ཆད་བྱས། ཚང་མ་མགོ་མུ་མཐུད་ནས་གཟིགས་རོགས་གྱིས་ལབ་ནས་ཞུ་ཡ་ཡིན། ལགས་སོ། ལྷན་རྒྱས་ཚོ་ཨ་ནི་རྗེས་ལ་ཐུག་ཡོང་། Bye bye. ལྕགས་པོ་བྱེད། Love you all.